བསམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་གོང་དུ་ངས་ཡི་གེ་ཅིག་བྲིས་ནས་བཏང་བཞིན་ཡོད། བོད་སྐད་བོད་ཡིག་བོད་ཀྱི་སྐད་ཡིག་བོད་ཀྱི་ཡིག་གཟུགས་ཟེར་བཅས་ཀྱི་ཚན་པ་འདྲ་བོ་གཉིས། དུམ་བུ་འདྲ་བོ་བཞི་བགོས་ནས་བཏང་བཞིན་ཡོད། དེ་ག་རེ་གི་ཆེད་དུ་བཏང་གི་ཡོད་ཟེར་ན། ཁ་སང་ངས་དྲ་གྲོགས་ཅིག་གིས་བཀའ་འདྲི་ཅིག་གནང་བསྡད་ཀྱི་འདུག་ཁོང་འདི་ན་བཞུགས་མཁན་ཅིག་རེད་ཤག་དེ་ཡིན་དུས་ངས་འདི་ནང་ལོགས་ལ་ཕར་ཞུས་བཞག་པ་ཡིན་ན། མང་པོ་ཅིག་གིས་གསན་འགྲོ་ཡ། དེ་ཡིན་དུས་ཕལ་ཆེར་རིག་གཞུང་དང་འབྲེལ་བ་ཡོད་དུས་མ་ཕན་ན་ཡང་གནོད་ཀྱི་ཅི་མི་ཡོང་བསམ། ཅུང་ཟད་ཕན་གྱི་ཡོད་པ་ཡིན་ན་ཡང་ཕན་ལམ་འདྲ་བོ་དེ་གཅིག་བརྒྱུད་དང་གཉིས་བརྒྱུད་བྱེད་བསྡད་པ་ལས། མི་མང་ས་འདྲ་ཅིག་ཡོད་སར་ཤེས་ན་ཡག་མེད་འགྲོ་བསམ་སོང་། ཡིན་ན་ཡང་ང་མང་པོ་ཤོད་ཡ་གང་མེད། དང་པོ་འགོ་བཙུགས་དུས་ནས་ཞེ་པོ་ཅིག་ཤེས་ཡོང་ཡ་ཡོད་པའི་བཟོ་འདྲ་ཅིག་ད་ཆགས་སོང་སྟེ། མང་པོ་ཤེས་ཡོང་ཡ་གང་མི་འདུག་ལ། ཤེས་ན་ཡང་གོ་ཅི་མི་བྱེད་དུ། ད་དྲི་བ་རྡོག་རྡོག་དེ་ག་རེ་གནང་གི་ཟེར་ན། རྒན་ནག་སངས་རྒྱས་བསྟན་དར་ལགས་ཀྱིས་བཀའ་སློབ་ཅིག་གནང་བའི་སྐབས་སུ། བོད་ཀྱི་སྐད་ཡིག་སྙིང་པོ་དེ་བོད་པ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་སྐད་ཡིག་ཅིག་མ་གཏོགས། ཨ་ནི་ལུང་པ་གཞན་ནས་དར་ཡོང་བ། ཁུར་ཡོང་བ། གཡར་ཡོང་བ། སྐྱེས་ཡོང་བ་དེ་འདྲས་མ་རེད་ཟེར་ནས་གསུང་གི་འདུག་ཟེར། དེ་ཡིན་དུས་ཨ་ནི་བོད་ཀྱི་སྐད་འདི་དག་ཡིན་རྒྱུ་རེད་དེ། བོད་ཀྱི་ཡི་གེ་དེ་ཐོན་མི་སམ་བྷོ་ཊ་གིས་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་ནས་བཟོས་ཡོང་བ་མ་རེད་པས། དེ་ག་འདྲས་རེད་ཟེར། ཁོང་གི་བཀའ་འདྲི་དེ་དེ་རེད་ཤག་དེ་ལྟར་དེ་ཡིན་དུས་ངས་རྒན་སངས་རྒྱས་བསྟན་དར་ལགས་ག་རེ་གསུངས་འདུག་དྲ་ཐག་དེ་གཅིག་བསྐུར་ཤོག་ཟེར་ནས་ངས་མགོ་ནས་རྒྱབ་ལ་ཆ་ཚང་ཅིག་ཉན་ཡིན་པ། ངས་དང་པོ་བླ་མའི་གསུང་ནོར་དང་གྲྭ་པའི་ཉན་ནོར་འདྲ་བོ་ཅིག་ག་རེ་ཡིན་ན་བསམ་སོང་། ད་ཡོད་མ་ངས་ཅིག་ཉན་ཡོང་དུས། རྒན་སངས་རྒྱས་ལགས་ཀྱིས་གསུང་ཡ་དེ་དང་ཁོང་གིས་ཚུར་ང་ལ་ལུང་འདྲེན་བྱས་དེ་གཉིས་ཀྱི་བར་ལ་ཁྱད་པར་འདྲ་བོ་ཏོག་ཙམ་འདུག་བྱས་ཙང་དེ་ཁྱད་པར་དེ་ང་ཚོའི་དམངས་ཁྲོད་ལ་ཁ་ཤས་ཀྱིས་འབྱེད་པ་དང་ཁ་ཤས་ཀྱིས་ཁྱད་པར་མི་འབྱེད་པ། དེ་འདྲའི་ཅིག་གི་གནས་སྟངས་ཅིག་ནམ་རྒྱུན་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ཡང་དེ་གི་སྐོར་ལ་ཅིག་ཞུས་ཀྱི་ན། རྒན་གྱི་བཀའ་སློབ་དེ་ཉེ་ཆར་རང་རེད་ཤག་དེ་ཡིན་དུས་དེ་གི་ཆ་ནས་ཕན་ཐོགས་འདྲ་ཆེ་ཡ་ཡོད་ན་ཅིག་ཤེས་བསམ་སོང་བ། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་རིག་གནས་ག་འདྲ་ཅིག་ཡིན་ན་ཡང་། དེ་ལ་ངོས་འཛིན་བྱེད་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད། གཙོ་ཆེ་ཡ་འདྲ་བ་གཅིག་ཡ་གཞུང་ལུགས་ལ་སྦྱངས་པ་ཅིག་ཟེར་ན་མི་འདུག་དེ་གི་ཤུགས་རྐྱེན་ཆེ་ཡ་ཡོད་བསྡད་པ། ཁོང་རྣམ་པས་ཐ་སྙད་བེད་སྤྱོད་བཏང་སྟངས་གཅིག་དང་། ཡང་མ་དམངས་ཁྲོད་ཟེར་གི་མ་རེད། ད་མི་དམངས་ཀྱི་གཞུང་ལུགས་ཆེན་པོ་ལ་དེ་ཙམ་གྱི་གི་སྦྱངས་པ་དང་འདྲིས་པོ་མེད་བསྡད་མཁན་གྱི་རིགས་ཀྱིས་བེད་སྤྱོད་བཏང་བསྡད་པའི་ཐ་སྙད་གཉིས་ཀྱི་བར་ལ་ཁྱད་པར་ཏོག་ཙམ་ཡོང་གི་ཡོད་རེད། མཚམས་མཚམས་ལ་ཐ་སྙད་རྦད་དེ་མ་འདྲ་བ་བེད་སྤྱོད་བཏང་གི་ཡོད་རེད། མཚམས་མཚམས་ལ་ཐ་སྙད་གཅིག་པ་ཡིན་ན་ཡང་གོ་དོན་མ་འདྲ་བ་ངོས་འཛིན་བྱས་བསྡད་ཡ། གཞུང་ལུགས་ཀྱི་ནང་ལོགས་ནས་གོ་བ་ལེན་སྟངས་འདི་རེད། དམངས་ཁྲོད་ནས་ཏོག་ཙམ་ལབ་སོང་ན་ཡང་གོ་རྒྱུ་འདི་རེད་ཟེར་ནས། བརྡ་སྤྲད་ནས་དགོས་ཡ་དེ་འདྲའི་གི་གནས་སྟངས་མང་པོ་ཡོང་འདུག་བ། ལྷག་པར་དུ་སྔོན་མ་ཡིན་ན་རྒྱ་གར་དང་དེ་གི་ནང་ལོགས་ནས་ཀྱི་ལེགས་སྦྱར་གྱི་སྐད་ཀྱི་ནང་ལོགས་ལ་ཕལ་ཆེར་དེ་འདྲའི་མང་ཡོང་གི་མེད་འགྲོ་བསམ་ས་འདུག་ལེགས་སྦྱར་གྱི་སྐད་དེ་ཚད་མཐོན་པོ་བྱས། མཁས་པ་དེ་ཚོ་གིས་བེད་སྤྱོད་བཏང་ཡ་འདྲ་བ་བྱས། ཨ་ནི་མ་དམངས་ཁྲོད་ནས་ཞིབ་པ་ཅིག་ལབ་ནས་དེ་གཉིས་ཀྱི་བར་ལ་ཧེ་བག་ཆེན་པོ་ཅིག་ཡོད་བསྡད་པ་དེ་གི་བཟོ་འདྲ་ཅིག་ད་བོད་ཀྱི་སྐད་ཡིག་གི་ནང་ལོགས་ལ་ཡང་ཡོང་བསྡད་ཀྱི་འདུག་བ། ད་ལྟ་དབྱིན་ཇི་གི་སྐད་ཡིག་འདི་ཚོ་ནང་ལོགས་ལ་དེ་རིགས་ཀྱི་ཧེ་བག་འདི་ཆུང་བ་ཡོད་རེད་ཟེར་ནས་གསུང་གི་འདུག་བ། དེ་ད་རྩ་བའི་གི་འདི་འདྲའི་གི་ཐོག་ལ་བལྟས་ཚེ་གོ་སྟངས་མ་འདྲ་བ་ཡོང་བསྡད་ཡ་གི་གནད་འགག་འདྲ་བ་ཐུག་ས་གཅིག་དེ་ཡིན་ས་རེད་བསམ་གི་འདུག་དེ་ནས་ཕར་རྡོག་རྡོག་བྱས་ནས་ཁ་ཐུག་ཤོད་རྒྱབ་པ་ཡིན་ན། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མཚམས་མཚམས་ལ་སྐད་དང་ཡི་གེ་གཉིས་ཟེར་ནས་དེ་གཉིས་སོ་སོ་ལ་ངོས་འཛིན་བྱས་ནས་བཤད་ཡོང་ཡ་གཅིག་ཡོང་གི་འདུག་བ། མཚམས་མཚམས་ལ་སྐད་ཡིག་ཟེར་ནས་དེ་གཉིས་གཅིག་ལ་ངོས་འཛིན་བཟུང་ཡོང་ཡ་གཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ཁ་སང་རྒན་སངས་རྒྱས་ལགས་ཀྱིས་གསུང་ཡ་དེ་ག་རེ་ཟེར་ན། སྐད་ཡིག་ཟེར་ཡ་དེ་གཅིག་ངོས་འཛིན་བྱེད། ཨ་ནི་དེ་གི་ལྡོག་ཕྱོགས་དེ་ལ་ལྡོག་ཕྱོགས་ཟེར་ན་མི་འདུག་ཨ་ནི་ཡིག་གཟུགས་ཟེར་ན། ཡིག་གཟུགས་དང་སྐད་ཡིག་གཉིས་ཡིན་ཟེར་ནས་དེ་གསུང་གི་འདུག་བ། མ་གཏོགས་སྐད་དང་ཡི་གེ་གཉིས་ཡིན་ཟེར་ནས་དེ་གསུང་གི་མི་འདུག་བ། དེ་གསུང་ཡོང་དུས་སྐད་ཡིག་ཟེར་གཅིག་ལ་ངོས་འཛིན་བྱེད་ཡོང་དུས། ཚུར་བསྡུས་པ་ཡིན་ན་ཁོ་སྐད་སྒྲ་ཡི་ཁྱད་པར་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཚིག་བསྡུས་ནས་བཤད་པ་ཡིན་ན་བོད་ཀྱི་སྐད་ཟེར་ཡ་དེ་རེད། བོད་ཀྱི་སྐད་ཡིག་ཟེར་ཡ་དེ་སྐད་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཡིག་ཟེར་ཡི་གེ་དེ་དེར་ཡ་ག་རེ་ཅིག་བརྒྱབ་པ་རེད་ཟེར། ད་དེ་བསམ་སྲིད་པ་རེད་བ། ཡི་གེ་ཟེར་དུས་ང་ཚོས་ཡི་གེ་བྲིས་བསྡད་ཡ་དེ་མིག་གིས་མཐོང་བསྡད་ཡ་དེ་རེད་བ་བསམ་ནས། ད་དམངས་ཁྲོད་ལ་དེ་བསམ་སྲིད་ཀྱི་ཡོད་རེད། མང་པོ་ཅིག་དེ་བསམ་བསྡད་ཀྱི་ཡོད་རེད། ནམ་རྒྱུན་སྐད་ཆ་བཤད་བསྡད་དུས་ད་དེ་གི་བཟོ་ལྟ་འདྲ་བོ་འདི་ད་ང་ཚོ་ཚང་མ་མཐོང་བསྡད་ཅིག་ཡོང་གི་འདུག་བ། ཡིན་ན་ཡང་གཞུང་ལུགས་ཀྱི་ནང་ལོགས་ལ་ཡར་སོང་བ་ནས་ཡི་གེ་ཟེར་ཡ་དེ་སྐད་ཡིན་གདངས་ཡིན་ཟེར་ནས་ཡོངས་གྲགས་བཤད་ཀྱི་ཡོད་རེད་བ། སྒྲ་རིག་པའི་བསྟན་བཅོས་ཡིན་ན་རེད། ཚད་མ་རིག་པ་ཡིན་ན་རེད། དབུ་མ་ཡིན་ན་རེད། འཕགས་བོད་ཀྱི་མཁས་པ་ཚོས་མཛད་བཞག་པའི་བསྟན་བཅོས་ཀྱི་ནང་ལོགས་སོང་བ་ཡིན་ན་ཡི་གེ་ཟེར་བ་དེ་སྐད་ཀྱི་གདངས་ཡིན། ཨ་མཆོག་གིས་ཉན་ནས་ཉན་ཡ་ཅིག་དང་ཉན་ན་གོ་ཡ་ཡོད་མཁན་ཅིག་ཡིན། དེ་རེད་ཡི་གེ་ཟེར་དེ། དེ་མ་གཏོགས་ང་ཚོ་ལག་པས་བྲིས་བསྡད་ཡ་དང་མིག་གིས་མཐོང་བསྡད་ཡ་དེ་ཡི་གེ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ཡིག་གཟུགས་འམ་ཁ་ནས་བཤད་བསྡད་ཡ་དེ་གི་ཡི་གེ་ཅིག་ཡོད་རེད། དེ་མཚོན་བྱེད་ཀྱི་བརྡ། བརྡ་ཙམ་ཅིག་རི་མོ་དུ་བཏབ་པ། སུག་བྲིས་བྱས་པ། ཁ་ནས་བཤད་ནས་ཨ་མཆོག་གིས་གོ་ཡ་བྱེད་རྒྱག་པ་དེ། ཨ་ནི་ཡུལ་གཞན་དང་ལུང་པ་གཞན་ནས་ཕར་བརྡ་སྤྲད་དགོས་དུས། ཨ་ནི་དེ་གི་མཚོན་དོན་གྱིས་བཟོས་ནས་དེ། ལག་པའམ་སོག་ཡས་ཀྱི་ཤིང་དང་པགས་པ་གི་ངོས་སུ་བྲིས་ནས་བཏང་ཡ་དེ་ལ། དེ་ཡི་གེ་གི་མཚོན་དོན་འདྲ་བོ་ཅིག་འོ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་ལ་རྒན་གྱི་ཡིག་གཟུགས་ཟེར། བྱས་ཙང་སྐད་ཡིག་གཉིས་གཅིག་ཏུ་སྒྲིལ་དགོས་ཡ་དེ་ག་རེ་ཟེར་ན། ཡི་གེ་ཟེར་ཡ་དེ་རྩ་བའི་སྐད་ཀྱི་གདངས་ཡིན་པ་དེ་གོ་ཡག་གི་ཆེད་དུ། འོ་དོ་སི་ངས་རྐང་བཙུགས་ནས་དེ་གསུང་དགོས་ཡོད་ས་རེད་བསམ་སོང་། གཅིག་ཏུ་སྒྲིལ་དགོས་ཡ་དེ་རྒྱུ་མཚན་ཡོད་རེད་ཡང་། སྐད་ཡིན་ན་སྐད་ཡིག་ཡིན་པས་ཁྱབ་ཀྱི་ཡོད་མ་རེད། སྤྱིར་བཏང་གི་ཡི་གེ་དེ། ད་གཞུང་ལུགས་གཞི་བཞག་བྱས་ཡོང་དུས་ཡི་གེ་དེ་སྐད་དང་སྐད་ཀྱི་གདངས་ཡིན་པ་ཡིན་ན་ཡང་། སྐད་ཡིན་ན་ཡི་གེ་ཕར་ཡིན་དགོས་ཀྱི་ཡོད་མ་རེད། ཡི་གེ་ཡིན་ན་ཚུར་སྐད་ཡིན་དགོས་ཀྱི་ཡོད་རེད་དེ། སྐད་ཡིན་ན་ཕར་ཡི་གེ་ཡིན་དགོས་ཀྱི་ཡོད་མ་རེད། མཚན་ཉིད་རིག་པའི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན་ཡི་གེ་ཡིན་ན་སྐད་ཡིན་པས་ཁྱབ། སྒྲ་ཡིན་པས་ཁྱབ། ཡིན་ན་ཡང་སྐད་དང་སྒྲ་དང་གདངས་ཡིན་ན་ཡི་གེ་ཡིན་པས་མ་ཁྱབ། བྱས་ཙང་དེ་ཡིན་དུས་བོད་ཀྱི་སྐད་ཡིན་ན་བོད་ཀྱི་ཡི་གེ་ཡིན་པས་མ་ཁྱབ། ལ་ཡིན་ཙང་ཨ་ནི་བོད་ཀྱི་སྐད་གང་ཞིག་ཡི་གེ་ཡིན་པ་དེ་ལ་ཨ་ནི་བོད་ཀྱི་སྐད་ཡིག་ཟེར། བོད་ཀྱི་སྐད་ལ་བོད་ཀྱི་ཡི་གེ་ཡིན་པས་མ་ཁྱབ་པ་ག་རེ་ཟེར་ན། དཔེ་འདྲ་ཆ་བཞག་པ་ཡིན་ན་རེད་བ། བཀྲ་ཤིས་ཀྱི་སྐད་ཡིན་ན་བཀྲ་ཤིས་ཀྱི་ཡི་གེ་ཡིན་པས་ཁྱབ་ཀྱི་ཡོད་མ་རེད། དེ་ག་རེ་བཞག་དགོས་རེད། བཀྲ་ཤིས་གཉིད་ཁུག་བསྡད་དུས་རྔུར་པ་ཞེ་པོ་རྒྱག་གི་རེད་བ། ལྡིར་སྒྲ་ཁ་ཐུག་ས་འགུལ་ལྡིང་མཁན་དེ་འདྲ་མི་རྔུར་པ་རྒྱག་མཁན་ཡོད་རེད་བ། དེ་གི་སྒྲ་དེ་སུའི་སྒྲ་རེད་ཟེར་ན་བཀྲ་ཤིས་ཀྱི་སྒྲ་རེད་ཟེར་གི་རེད་བ། བཀྲ་ཤིས་ཀྱི་སྐད་རེད་ཟེར་གི་རེད་བ། མི་དེར་དེ་འདྲའི་སྐད་ཅིག་རྒྱག་ཡ་འདུག་ལབ་གི་རེད་བ། ཁོ་རྔུར་པ་འཐེན་ནས། ཡིན་ན་ཡང་དེ་ཡི་གེ་མ་རེད། ཡི་གེ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་མིང་ཚིག་གཉིས་ཀྱི་རྩོམ་གཞི་གྱུར་པའི་སྐད་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་མི་ཡི་སྐད་ཡིན་པ་གང་ཞིག་ལ་མིང་ཚིག་གཉིས་ཀྱི་རྩོམ་གཞི་གྱུར་པ་ཅིག་རེད་འདུག་ན། དེ་སྐད་དང་ཡི་གེ་གཉིས་ཀ་རེད་ཟེར། དེར་སྐད་ཡིག་ཟེར། མི་ཡི་སྐད་ཡིན་ན་ཡང་ཁོ་མིང་ཚིག་གཉིས་ཀྱི་རྩོམ་གཞི་མི་རུང་བ། དཔེར་ན་རྔུར་པ་གི་སྒྲ་ལྟ་བུ། གློ་རྒྱབ་པའི་སྒྲ་ལྟ་བུ་ཡིན་པ་ཡིན་ན། ཨ་ནི་དེ་མི་ཡི་སྐད་རེད་དེ། མི་གི་ཡི་གེ་མ་རེད། མི་གི་སྐད་ཡིག་མ་རེད། ཡི་གེ་ཡང་མ་རེད་ལ་ད་སྐད་ཡིག་ཡང་མ་རེད། ད་ང་ཚོའི་ཁ་ནས་སངས་རྒྱས་ཀྱི་གསུང་རབ་ཀློག་པ་དང་དོན་དག་ཡོད་པའི་སྐད་ཆ་བཤད་པའི་གི་སྒྲ་དང་གདངས་ཅིག་ཡོད་རེད་བ། འོ་དེ་སྐད་ཡང་རེད། ཡི་གེ་ཡང་རེད། སྐད་ཡིག་རེད་ཟེར། དེ་ཡིན་དུས་ད་མདོར་བསྡུས་པ་ཡིན་ན་བོད་ཀྱི་སྐད་ཡིན་ན་བོད་ཀྱི་ཡི་གེ་ཡིན་པས་ཁྱབ་ཀྱི་ཡོད་མ་རེད། ཡི་གེ་མ་ཡིན་ན་དོན་སྟོན་ཐུབ་ཀྱི་ཡོད་མ་རེད། དོན་སྟོན་ཐུབ་མཁན་གྱི་བོད་ཀྱི་སྐད་དེ་བོད་ཀྱི་ཡི་གེ་ཡང་རེད་དེ་ཡོད་རེད། ཨ་ནི་ཡི་གེ་གཅིག་པོ་ལབ་ཡིན་ན་ཨ་ནི་ཡིག་གཟུགས་ལ་གོ་ཡག་ཉེན་ཁ་ཡོད་ཡིན་ཙང་དེ་ལ་བོད་ཀྱི་སྐད་ཡིག་ཟེར་དེ་གཅིག་བྱས། འོ་དོ་ཟེར་བྱས་ནས་ རྐང་བཙུགས་ནས་ཆེད་དུ་གཉེར་ནས་གསུང་གི་མེད་འགྲོ་བསམ་པའི་ད་ང་ལ་ཚོར་སྣང་ཅིག་བྱུང་། དེ་ཡིན་དུས་ཁ་སང་རྒན་ཁོང་གིས་གསུངས་ཡོང་བའི་སྐབས་སུ། བོད་ཀྱི་སྐད་ཡིག་ཟེར་ཡ་དེ་བོད་ཀྱི་སྐད་དང་ཡི་གེ་གཉིས་ཟེར་ཞིག་ཐོ་བས་ཀྱི་གོ་དེ་ཡོད་བཟོ་འདྲ་ཅིག་རེད་ཤག་འོ་དེ་བལྟས་ཚེ་ཡང་ཁོ་སོ་སོའི་ནམ་རྒྱུན་དེ་འདྲ་ཅིག་བསམ་བློ་འཁོར་བསྡད་དུས་ཟུར་ཙམ་ཅིག་ལབ་ཡོང་དུས་དེ་ལབ་སོང་བསམ་ཡག་གི་རྟོགས་པ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད་བ། གོམས་པའི་དབང་གིས། མ་གཏོགས་རྒན་རང་གིས་དེ་གསུངས་མི་འདུག་ཟེར། ད་རྒན་གྱིས་དེ་འདྲ་ཅིག་གསུང་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་མིན་ད་ཞིབ་ཕྲ་ང་ཚོས་ཤེས་ཀྱི་མ་རེད་དེ། ཚོད་དཔག་བྱས་པ་ཡིན་ན། ང་ཚོ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཐ་སྙད་གཅིག་གྱུར་དང་། ཡུན་རིང་བརྟན་ལྷིང་ཟེར་བའི་བཟོ་འདྲ་བོ་གི་ད་འཆར་གཞི་དང་དེ་འདྲ་མང་པོ་ཐོག་དགོངས་པ་བཞེས་ནས་གསུང་བཤད་གནང་མཁན་ལམ་སྟོན་བྱེད་མཁན་མཁས་པ་མང་པོ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་བསམ་ཚུལ་འདྲ་བོ་གཉིས་ཡོང་བསྡད་ཀྱི་འདུག་བ། རིགས་གཅིག་གིས་དམངས་ཁྲོད་ཀྱི་བེད་སྤྱོད་བཏང་བསྡད་པའི་ཐ་སྙད་ཅིག་ཡོད་རེད་བ། འོ་དེ་གཙོ་བོ་བྱས་ནས། དེ་ཁ་ལ་ཚང་མ་གཅིག་གྱུར་འདྲ་བོ་ཅིག་བཟོས་བརྒྱབ་པ་ཡིན་ན། ཨ་ནི་དེ་གོ་བདེ་བོ་ཚང་མས་གོ་འགྲོ་ཡ་དང་ལས་སླ་བོ་འདྲ་བོ་ཅིག་དང་། དེ་ཁྱབ་ཆེན་པོ་འདྲ་བོ་ཅིག་དང་གཅིག་གྱུར་འདྲ་བོ་ཅིག་ལས་སླ་བོ་ཅིག་ཡོང་གི་རེད་བསམ་ཡག་གི་དགོངས་པ་བཞེས་མཁན་དང་དེ་འདྲའི་གི་ལམ་སྟོན་གནང་མཁན་བཀའ་སློབ་ཕེབས་མཁན་རེ་སྐྱེས་ཡོང་གི་ཡོད་རེད། ད་རིགས་གཅིག་གིས་དེ་གི་ལྡོག་ཕྱོགས་ཟེར་གི་མ་རེད། ང་ཚོ་ཐ་སྙད་གཅིག་གྱུར་དགོས་ཀྱི་ཡོད་ནའང་འདྲ། སྤུས་དག་ཅིག་དགོས་ཀྱི་ཡོད་པ་ཡིན་ནའང་འདྲ། ཡུན་རིང་རྒྱུན་གནས་སྲུང་སྐྱོབ་ཀྱི་ཐད་ནས་བཤད་པ་ཡིན་ན་ཡང་འདྲ། ག་འདྲས་ཅིག་ཡིན་ན་ཡང་། གཞུང་ལུགས་ཆེན་པོ་ནང་ཡོད་བསྡད་པའི་ཐ་སྙད་དང་བེད་སྤྱོད་བཏང་སྟངས་དང་གོ་བ་ལེན་སྟངས་ཅིག་ཡོད་རེད་བ། འོ་དེ་གི་ཐོག་ལ་ཕར་འགྲོ་དགོས་རེད། དེ་གི་ཐོག་ལ་གཅིག་གྱུར་བཟོ་དགོས་རེད། དེ་གི་ཐོག་གཅིག་གྱུར་ཅིག་བཟོས་པ་ཡིན་ན་ཨ་ནི་གཅིག་གྱུར་ཡང་དག་པ་དང་། ཁོ་གཞི་འཛིན་ས་ཡོད་བསྡད་པ། གཞུང་ལུགས་ཀྱི་གཞི་འཛིན་ས་ཡོད་བསྡད་པ། མཁས་པ་རྣམ་པ་ཚོས་གཏན་ལ་ཕབ་བཞག་པ། སྒྲ་རིག་པ། དབུ་མ་ཚད་མ། ཚང་མ་གི་ནང་ལོགས་ལ་ཁོ་རང་ལམ་དང་མཐུན་པ་ཟེར་གི་མ་རེད། གཏན་ཚིགས་དང་མི་འགལ་བ། ཆོས་ཉིད་དང་མཐུན་པ། གཏན་ལ་ཕབ་བཞག་པ་དེ་གི་ཐོག་ལ་ཕྱིན་པ་ཡིན་ན་ད་ཡག་ཤོས་དེ་རེད། ཁ་ཤས་ཀྱིས་དེ་ཐ་སྙད་མཁྲེགས་པོ་འདུག་ཟེར་གི་སྐད་ཆ་བྱས་པ་རེད། དེ་མ་བརྟགས་མ་དཔྱད་པའི་གཏམ་རེད། ཐ་སྙད་ཁོ་རང་ངོ་བོའི་ཆ་ནས་མཁྲེགས་ལོས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་གི། གོམས་མ་གོམས་རེད་མ་གཏོགས་གི། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་གྱི་ཡོད་རེད་བ། སོ་སོ་དེ་གོམས་མ་གོམས་རེད་མ་གཏོགས་གི། ཨ་ནི་ངོ་བོའི་ཆ་ནས་ཁོ་རང་མཁྲེགས་ལོས་མེད་བསྡད་པ། དེ་ཡིན་དུས་དེ་གི་ཐོག་ལ་ཕར་བྱས་པ་ཡིན་ན། ཚང་མ་གཅིག་གྱུར་ཡང་བཟོ་ཐུབ་ཀྱི་རེད། ཨ་ནི་ཐ་སྙད་དེ་སྤུས་དག་པོ་ཡང་ཆགས་ཀྱི་རེད། དེ་གི་ཆ་ནས་རྒྱུན་རིང་པོ་དང་དེ་འདྲའི་ལ་མར་བསྡད་ཡ་ལ་ཁྱད་པར་ཡོད་རེད། ད་དམངས་ཁྲོད་ལ་མར་བབས་པ་ཡིན་ན། དམངས་ཁྲོད་ཟེར་ཡ་དེ་གཅིག་གྱུར་ཟེར་གྱི་ཡོད་མ་རེད་བ། ངས་ད་ནང་དམངས་ཁྲོད་ཀྱི་ཆོས་ལུགས་ཟེར་གྱི་ལབ་ཡིན་པ། དེ་ནང་བཞིན་ཁོ་གཞུང་ལུགས་ཟེར་ཡ་གང་མེད་བསྡད་པ། གཅིག་གྱུར་ཟེར་མཁན་དེ་མེད་བསྡད་པ། ལ་གཅིག་གི་ཕ་ནོར་ཚུར་ནོར་གཉིས་དེ་མ་འདྲ་བ། ཆུ་གཅིག་གི་ཕར་ཞོག་ཚུར་ཞོག་གཉིས་དེ་ཐ་སྙད་བེད་སྤྱོད་བཏང་སྟངས་མ་འདྲ་བ་ཆགས་བསྡད་པ་ཡིན་ཙང་ཁོ་གཅིག་གྱུར་ཟེར་ཡ་ཡོང་ཡ་དེ་དཔེ་ཁག་པོ། ལུང་པ་ཆུང་ཆུང་ཅིག་ནང་ལ་བེད་སྤྱོད་བཏང་ནས་འཁོར་རྒྱུག་བྱེད་བསྡད་མཁན་ཐ་སྙད་དེ་འདྲ་ཅིག་ཡིན་ན་ད་དམངས་ཁྲོད་ཀྱི་ཐ་སྙད་ལབ་དགོས་ཀྱི་རེད་བ། ཡིན་ན་ཁོ་ལུང་པ་ཆུང་ཆུང་ཅིག་གིས་མ་གཏོགས་གོ་གི་མ་རེད་བ། བྱས་ཙང་དམངས་ཁྲོད་ཟེར་ཡ་དེ་ཁོ་གཅིག་གྱུར་ཅིག་མེད་ཡ་ཡིན་ཙང་། དེ་ལས་ཁག་པ་ཡོད་རེད། ཁོ་གཅིག་གྱུར་ཡོང་ཡ་དང་ཚང་མ་གོ་ཐུབ་ཡ་ཟེར་ཡ་དེ། གཞུང་ལུགས་ཟེར་ཡ་དེ་རྩ་བའི་ཆ་ནས་ཁོ་ས་མཚམས་དང་ལ་ཕར་རྒྱབ་ཚུར་རྒྱབ་དབྱེ་བ་ཟེར་གྱི་ཡོད་མ་རེད་བ། དེ་ག་ལ་ཁོ་སྤུས་དག་པོ། རྒྱུན་རིང་པོ་ཡོད་བསྡད་པ། རིག་པ་དང་དེ་འདྲ་གི་ཐོག་ནས་གཏན་ལ་ཕབ་ཡོད་ཡིན་ཙང་། གཞུང་ལུགས་དེ་ཚོ་གི་ཐ་སྙད་བེད་སྤྱོད་བཏང་སྟངས་དེ་ག་ཕར་འགྲོ་ནས་སྐད་ཡིག་གཅིག་གྱུར་དང་ཐ་སྙད་གཅིག་གྱུར་དང་སྲུང་སྐྱོབ་བྱེད་ཡ་དེ་ཚོ་བྱེད་དགོས་རེད་ཟེར། ད་མཁས་པ་རེ་གིས་དེ་གསུང་གི་རེད། དེ་བྱས་དུས་ད་ནི་རྒན་སངས་རྒྱས་ལགས་ཀྱིས་གསུང་ཡ་དེ་ཕལ་ཆེར་དེ་གི་ཕྱོགས་ནས་དེ་འདྲའི་ཅིག་གི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་རྐང་བཙུགས་ནས་བོད་ཀྱི་སྐད་ཡིག་དང་བོད་ཀྱི་ཡིག་གཟུགས་ཟེར་ནས་ཁྱད་པར་ཕྱེ་བ་མ་གཏོགས་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་ཟེར་ནས་ཁྱད་པར་མ་འབྱེད་ཡ་དེ་དགོས་པ་རྒྱུ་མཚན་དེ་ཐུག་གི་མེད་འགྲོ་བསམ། ད་སྡོམ་རྒྱག་པ་ཡིན་ན། བོད་ཀྱི་སྐད་དང་བོད་ཀྱི་ཡི་གེ་གཉིས་ཟེར་ནས་མ་ཤེས་པ་བྱས། བོད་ཀྱི་སྐད་ཡིག་དང་བོད་ཀྱི་ཡིག་གཟུགས་གཉིས་ཟེར་ནས་འདུག་སེ་ཁྱད་པར་ཕྱེ་ནས་བཤད་ཡོང་དུས། ད་བོད་ཀྱི་སྐད་ཡིག་དེ་བོད་རང་གི་ས་སྐྱེས་རྡོ་སྐྱེས་ཟེར་ནས་ཐ་སྙད་སྦྱར་བ་ཡིན་ན་ཡང་རེད། བོད་པ་རང་གི་ཀླད་ཞེན་གྱི་སྐད་ཅིག་རེད་ཟེར་ན་རེད། ད་དེ་ཕྱི་ལོགས་ནས་ཁུངས་དགོས་ཀྱི་ཡོད་མ་རེད་བ། ཡོད་མ་རེད་ཟེར་མི་ཁུངས་རེད་ཟེར་ཡ་དེ་ཁོ་ད་གཏམ་ནང་མི་འགྲོ་བའི་སྐད་ཆ་ཟེར་ཡ་ཅིག་རེད། དེ་རེད་བ། མི་རིགས་སུ་འདྲ་ཅིག་ཡིན་ན་ཡང་གནའ་སྔ་མོ་གི་གདོད་མའི་མི་རིགས་ཤིང་ནགས་ནང་གི་མི་རིགས་དེ་ཚོ་ཡིན་ན་ཡང་ཕན་ཚུན་དུད་འགྲོ་ལས་ལྷག་ཙམ་གི་བརྡ་སྤྲད་ཡ་གི་ཁོ་ངག་གི་རྩལ་ཅིག་དང་ནུས་པ་ཅིག་ཁོ་ཡོང་གི་འདུག་བ། ད་ལྟ་ཡང་ཤིང་ནགས་ནང་ལོགས་ལ་མི་མང་པོ་བཞུགས་ཡོད་རེད། དེང་རབས་ཀྱི་ཅིག་དེ་འདྲ་གནས་སྟངས་མི་ཤེས་མཁན་དེ་འདྲའི་ཨེ་མ་ཛོན་ཤིང་ནགས་དེ་ཚོ་ནང་ལོགས་ལ་འདུག་ཡིན་ན་ཡང་ཁོ་རང་ཚོ་ཁོ་རང་ཚོ་ལ་བརྡ་སྤྲད་ཐུབ་ཡ་དཔེར་ན་སྨན་བཅོས་ཀྱི་ལག་རྩལ་དང་དེ་འདྲའི་མང་པོ་ཞིག་དེ་ཤེས་ཡ་འདུག་བྱས་ཙང་ཁ་ནས་དོན་དག་སྟོན་ཐུབ་མཁན་དོན་དག་ཁྱད་པར་ཅིག་སྟོན་ཐུབ་མཁན་གྱི་སྒྲ་ཅིག་བཏོན་ཡོང་གི་འདུག་ན། འོ་དེ་འདྲ་བ་དེ་ལ་ནི་སྐད་ཡིག་ལ་ནི་ཏོག་ཙམ་ངོས་འཛིན་བྱེད་ཡོང་གི་ཡོད་རེད་བ། ནི་དེ་འདྲ་བ་དེ་ལུང་པ་གཞན་དང་མི་རིགས་གཞན་གྱིས་ནི་ཚུར་ཁྱེར་འོང་ཟེར་ན་དེ་ལྟར་ཁོ་གཏམ་ནང་མི་འགྲོ་བ། ཁྱེར་དགོས་ན་ཁོས་ཁོ་བཤད་དགོས་ཡོད་མ་རེད་བ། འོ་བྱས་ཙང་ད་དེ་གསུང་དགོས་རྒྱུ་རེད་བསམ་གི་འདུག་ད་ལྟ་སྐད་བརྡ་ལ་ད་བོད་ཀྱི་ཡིག་གཟུགས་ཟེར་ནས་ཁྱད་པར་སྦྱར་ནས་གསུང་གི་ཡོད་རེད་བ། ཨ་ནི་བོད་ཀྱི་ཡིག་གཟུགས་དེ་ད་བོད་པ་རང་གི་ས་ཐོག་ནས་བྱུང་བ་རེད། རྒྱ་གར་ནས་དཔེ་བལྟས་པ་རེད། ད་དེ་ང་ཚོ་ཏོག་ཙམ་རྩོད་པ་འདྲ་བོ་བརྒྱབ་བསྡད་ཀྱི་ཡོད་རེད་བ། ཡིག་གཟུགས་ཟེར་ཡོང་དུས་ཡང་ཁོ་དེ་ལ་ཡང་སྒྲ་ཡང་དོག་གི་ཁྱད་པར་ཡོད་རེད་བ། ཀ་ག་ང་ཟེར་གཅིག་ལག་པ་གིས་བྲིས་བསྡད་ཡ་ཅིག་ཡི་གེ་བྲིས་ཟེར་གི་བྲིས་བསྡད་ཡ་གི་བཟོ་ལྟ་དེ། རྒྱ་གར་གྱི་ཡི་གེ་གུཔྟ་ལ་སོགས་པ་འདི་དེ་འདྲ་ལ་དཔེ་བལྟས་ཡོད་སྲིད་པ་རེད་དེ། ད་དཔེ་བལྟས་པ་ཡིན་ན་ཡང་ཕྱོགས་ཙམ་ཅིག་རེད་མ་གཏོགས། ཁྱོན་ཡོངས་ནས་འདི་100%གཅིག་པ་མ་ཡིན་པ་འདི་ད་ང་ཚོས་གསལ་པོ་ཤེས་རེད་བ། ང་ཚོ་སུམ་ཅུ་རེད། ཀ་མད་སུམ་ཅུ་རེད། དེ་ནང་ལོགས་ལ་དཔེར་ན། གུཔྟ་དང་དེ་ཚོ་ནང་མེད་བསྡད་མཁན་རྩ་བ་ཉིད་ནས་དཔེ་ལྟ་ས་ཕར་གྱི་ཨ་ལེ་དེ་ཚོ་ནང་ལོགས་ལ་མེད་བསྡད་མཁན་གྱི་ཡི་གེ་མང་པོ་ཡོད་རེད་བ། དྲུག་ཡོད་ཟེར་གྱི་ཡོད་རེད་བ། ད་དེ་མ་ཡིན་མཁན་གྱི་ཡི་གེ་དེ་ཚོ་ཡིན་ན་ཡང་ཁ་ཤས་འདྲ་བོ་འདྲ་བོ་ཡོང་གི་ཡོད་རེད། ཁ་ཤས་འདྲ་གི་མི་འདུག་བ། དེ་དཔེ་བལྟས་པ་དེ་བལྟས་ན་འདྲ་མ་བལྟས་ན་འདྲ་ངས་བལྟས་ཡ་ཡིན་ན། གནད་འགག་ཟེར་མཁན་མཐོང་གི་ཡོད་མ་རེད། དེ་ཡིན་དུས་ངས་གཙོ་བོ་ག་ལབ་ཡོད་ཟེར་ན། དེ་འདྲའི་རྒྱ་གར་ལ་དཔེ་བལྟས་པ་གི་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། བཟོ་ལྟ་འདྲ་བོ་ཅིག་སྤྱིར་བཏང་གི་བོད་ཀྱི་ཡི་གེ་ཁ་ནས་བཤད་པ་ཡིན་ན་རེད་ད། ང་ཚོ་བོད་ཀྱི་ཡི་གེ་ལ་ཧང་སང་དགོས་ཡ་གི་ཁྱད་ཆོས་ག་རེ་ཡོད་རེད། དང་པོ་དེ་ཧ་གོ་དགོས་རེད་བ། དཔེ་བལྟས་མ་བལྟས་ཟེར་དུས་ཅིག་མི་གཞན་པ་གི་ལས་སླ་བོ་མི་ཤེས་མཁན་ཅིག་ཡིན་ན་ཨ་དེ་ག་འདྲ་ཤེས་ཟེར་ཅིག་ཅིག་དཔེ་བལྟས་ཤག་ཅིག་ཅིག་ཅིག་གི་ལབ་རེད་ཟེར་ཆོག་རེད། དེ་རེད་མ་གཏོགས། ལས་སླ་བ་དེ་ཚོ་དེ་ཀོ་དཔེ་བལྟས་མ་བལྟས་ཞེ་པོ་ཞེ་པོ་བརྩོན་དགོས་ཡ་དེ་འདྲ་གལ་ཡོད་མ་རེད་བ། མཁས་པ་ཡིན་དགོས་ཀྱི་ཡོད་མ་རེད། མཁས་མཁན་ཡིན་དགོས་ཀྱི་ཡོད་མ་རེད། དེ་གཅིག་གིས་གཅིག་ནས་གཅིག་མཐོང་བ་ཙམ་གྱིས་ད་གཅིག་བྱས་ན་ཁོ་འདྲ་བོ་འདྲ་བོ་དེ་མ་གཏམ་འདྲ་མཁན་ཡོང་གི་ཡོད་རེད་བ། སྲིན་འབུ་མང་པོ་གི་ཤིང་ཟ་དེ་ནས་མཚམས་མཚམས་ལ་དེ་ནས་ཀ་མད་སུམ་ཅུ་དེ་འདྲའི་སྙིང་རྗེ་མོ་དེ་འདྲ་རི་མོ་དེ་འདྲ་དོད་ཡོང་གི་རེད། གངས་ནང་ལ་གཅིན་པ་བཏང་། གཅིན་པ་ལངས་བཏང་གི་ར་གནམ་ནང་ལ་ཡར་སྐར་མ་བཏང་ནས། ཨ་དོ་སྐད་ཆ་བཤད་དེ་ཨ་མ་འགུལ་སྐྱོད་བརྒྱབ་སྟེ་གཅིན་པ་དེ་ཕར་འགྲོ་ཚུར་འགྲོ་མཚམས་མཚམས་ལ་གཡུ་འབྲུག་འདྲ་བོ་དང་མཚམས་མཚམས་ཨ་དང་ཨོཾ་འདྲ་བོ་དེ་འདྲས་གངས་ནང་ལ་དོད་ཡོང་ཡ་ཡོད་རེད་བ། དེ་ལྟར་དེ་ཚང་མ་དཔེ་ལྟ་བའི་ངེས་པ་དེ་འདྲས་གང་ཡང་ཡོད་མ་རེད། ང་ཚོ་བོད་ཀྱི་ད་ཡི་གེ་དེ་ཡིག་གཟུགས་དང་འབྲེལ་ནས་བཤད་པ་ཡིན་ན་ཁྱད་ཆོས་གཙོ་བོ་དེ་ག་རེ་ཟེར་ན་སྔོན་འཇུག་རྗེས་འཇུག་ཡང་འཇུག་མགོ་ཅན་འདོགས་ཅན། དེ་ཚོ་དེ་རེད། དེ་ཚོ་དེ་ལ་རིག་པ་ཞེ་པོ་ཅིག་བཀྲམ་ནས་འཆར་གཞི་ཞེ་པོ་ཅིག་བཏིང་ནས། དེ་རྣམ་དཔྱོད་འདྲ་དགའ་རོགས་ཅིག་མེད་ཡ་ཡིན་ན་མི་དེ་ག་ཚ་ཅིག་དེ་འདྲའི་བཟོ་ཤེས་དེ་མ་རེད། ཇི་ལྟར་དེ་སུར་དཔེ་བལྟས་པ་རེད། རྒྱ་གར་ལ་དཔེ་བལྟས་པ་རེད་བས། རྒྱ་གར་ལ་སྔོན་འཇུག་དང་རྗེས་འཇུག་དེ་ནས་འདུག་བས། མགོ་ཅན་དང་འདོགས་ཅན་དེ་ནས་འདུག་བས། སྔོན་འཇུག་ལ་བརྟེན་ནས་དུས་གསུམ་གྱི་རྣམ་གཞག་འབྱེད་པའི་ལུགས་སྲོལ་དེ་ནི་རྒྱ་གར་ལ་འདུག་བས། རྗེས་འཇུག་དང་ཡང་འཇུག་ལ་བརྟེན་ནས་དུས་གསུམ་གྱི་རྣམ་གཞག་དང་མིང་ཚིག་གི་བརྡ་དག་གི་ཐ་སྙད་མ་འདྲ་བ་དེ་འདྲ་གི་དབྱེ་བ་འབྱེད་ཡག་གི་ལུགས་སྲོལ་དེ་རྒྱ་གར་ལ་འདུག་བས། ཡོད་མ་རེད། བྱས་ཙང་དེ་ཚོ་དེ་ད་གཙོ་བོ་དེ་ཆགས་འདུག་དེ་ཚོ་སུར་དཔེ་བལྟས་ཡོད་པ་ཡིན་ན་དངོས་གནས་ད་དེ་ང་ཚོ་དེ་འདྲའི་ཅིག་དཔེ་བལྟས་ཤག་ཟེར་ནས་དཔེ་ལྟ་ཡོད་ཁོ་རང་ལ་ཡིད་སྨོན་ཤོར་ཡ་འདྲ་བོ་ཅིག་ཡོང་ས་རེད་བ། དེ་མིན་ནི་ཁོ་ཡིག་གཟུགས་ཅིག་ད་དེ་ག་ཚ་རེད། ད་དེ་ངའི་གཞུང་འཕྲོས་ནས་ཆགས་སོང་། འོ་གང་ལྟར་ད་རྒན་ལགས་ཀྱིས་གསུང་ཡ་དེ་འདུག་ཅེས་གསུང་གི་ཡོད་དུས། དེ་འདྲའི་གི་ངོས་འཛིན་བྱེད་སྟངས་ནང་མ་འདྲ་བ་གཉིས་ཡོད་པ་དེ་ཧ་གོ་བའི་ཐོག་ནས། སོ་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 གི་ག་འདྲའི་ག་འདྲའི་དགོས་ས་རེད། ཐེ་ཤོང་འདྲ་བོ་དེ་གཅིག་ཡོང་གི་རེད་བ། མི་སོ་སོའི་ཁམས་དང་མོས་པ་ལ་ལྟོས་ནས་ཡོང་གི་རེད། ཁ་ཤས་ཡིན་ན་ཡང་ཁོ་དོན་ལ་མི་ལྟོས། ག་རེ་ཟེར། གང་ཟག་ལ་ལྟོས་ལྡན་གྱི་གང་ཟག་སུས་གསུངས་འདུག་མི་འདུག་བལྟས་ནས་དེ་གི་རྗེས་སུ་འབྲང་མཁན་དེ་འདྲས་ཡོང་གི་རེད་དེ། ད་གང་ལྟར་དེ་འདྲས་ཀྱི་ཆ་ནས་མང་ཉུང་འདྲ་བ་གཅིག་གི་ག་ལེ་ག་ལེ་ལམ་ཁ་འདྲ་གཅིག་ཐོན་འགྲོ་གི་རེད་བ། དེ་ནས་ཡི་གེ་བརྒྱད་བྲིས་ནས་ཕུལ་གྱི་ཡོད། འདི་གང་ཡིན་ཟེར་ན་གོང་དུ་ཞུས་བསྡད་པ་དེ་ཚོ་དེ། མ་འདྲེས་པ་མ་འཁྲུགས་པ་དབྱེ་བ་འདྲ་དེ་གསལ་པོ་ཧ་གོ་ཡ་ལ། མིག་གིས་ལྟ་ཡ་ཡོད་པ་ཅིག་གི་ཐོག་ནས་འགྲེལ་བཤད་ཅིག་མར་ཞུས་བཞག་པ་ཡིན་ན། སྟབས་བདེ་ཡ་དང་ཁ་གསལ་པོ། མ་འདྲེས་པ་མ་འཛིངས་པར་མ་འཁྲུགས་པ་གོ་ཡ་ལ་ཁྱད་པར་དེ་ཚོ་ཡོད་ན་བསམ་སོང་། ད་གོང་དུ་རྡོག་རྡོག་འདྲ་བོ་དེ་དེ་ཞུས་རེད་བ། ང་ཚོས་སྐད་ཡིག་གཉིས་ཟེར་དང་། ཨ་ནི་སྐད་ཡིག་དང་ཡིག་གཟུགས་གཉིས་ཟེར་བར་གྱི་ཁྱད་པར་དེ་ཤེས་ནས། དེ་ཡང་ཀྱི་དམངས་ཁྲོད་ལ་ད་རིགས་གཅིག་ཟེར་ཤོག་ན་མང་པོ་ཅིག་ཟེར་ན་འགྲིག་མེད་འགྲོ། ལབ་སྟངས་གཅིག་དང་ཡང་གཞུང་ལུགས་གཞི་ལ་བཞག་ནས་ལབ་སྟངས་གཅིག་དང་གོ་བ་ལེན་སྟངས་གཅིག་གཉིས་ཡོད་པ། དེ་གི་ཐོག་ནས་མར་བདག་ནས་ཅིག་བྲིས་པ་རེད་བ། ད་ང་ཚོ་ནམ་རྒྱུན་ཨ་མཆོག་ནང་གོ་བསྡད་ཡ་གཅིག་དང་མིག་གིས་མཐོང་བསྡད་ཡ་གཅིག་ག་ཡོད་རེད་ཟེར་ན། སྐད་ཡིག་གཉིས་ཟེར་ཡ་དེ་འདྲའི་གོ་ཡོང་གི་རེད། བྲིས་བཞག་པ་མཐོང་ཡ་ཡོད་རེད། དེ་ག་ནང་བཞིན་སྐད་དང་ཡི་གེ་གཉིས་ཟེར་ཡ་དང་། ཨ་ནི་སྐད་ཡིག་དང་ཡིག་གཟུགས་གཉིས་ཟེར། ད་ཁ་སང་རྒན་གྱིས་གསུངས་པ་ནང་བཞིན་འདུག་ཟེར། འབོད་སྟངས་འདྲ་བོ་ཁ་ཤས་ཅིག་ཡོང་གི་རེད་བ། དེ་ཡིན་དུས་སྐད་ཡིག་གཉིས་ཟེར་ཡ་དང་སྐད་དང་ཡི་གེ་གཉིས་ཟེར་ཡ་དེ་གཞུང་ལུགས་གཞི་ལ་བཞག་ནས་གསུང་གི་ཡོད་པ་དང་། དེ་གི་དབང་དུ་བྱས་ནས་གོ་བ་ལེན་དགོས་ཡོད་པ་ཡིན་ན་ག་རེ་ཟེར་དུས། སྐབས་དོན་གྱི་གོ་བ་ལེན་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར། སྐད་ཡིག་གཉིས་ཞེས་པའི་ཡིག་དེ་མཚམས་མཚམས་ལ་ཨ་ནི་ཡིག་གཟུགས་ལ་གོ་འགྲོ་ཡ་དང་། མཚམས་མཚམས་ལ་ཡི་གེ་རང་ལ་གོ་བསྡད་ཡ། སྐད་དང་ཡི་གེ་གཉིས་ཟེར་ཡ་ཡི་གེ་རང་ལ་གོ་ཡོང་ཡ། ཡི་གེ་ལ་གོ་བ་ཡིན་ན། གཞུང་ལུགས་ལྟར་ན་མིང་ཚིག་གཉིས་ཀྱི་རྩོམ་གཞི་གྱུར་པའི་སྐད་ཀྱི་གདངས་དེ་ཡི་གེའི་མཚན་ཉིད་ཟེར་ཡོང་དུས། ཡི་གེ་ཡིན་ན་སྒྲ་གཅིག་གདངས་གཅིག་ངག་གཅིག་མ་གཏོགས་མིག་གིས་མཐོང་ཡ་ཡོད་པའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་བ། ཨ་མཆོག་གི་མཉན་བྱ་གཅིག་མ་གཏོགས། མིག་ཤེས་ཀྱི་གཟུང་བྱ་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། བྱས་ཙང་མཚམས་མཚམས་ལ་སྐད་ཡིག་གཉིས་ཟེར་ཡ་དང་སྐད་དང་ཡི་གེ་གཉིས་ཟེར་ཡ་གི་ཡི་གེ་དེ། ཨ་ནི་སྒྲ་ལ་ངག་ལ་གདངས་ལ་ཡར་གོ་དགོས་ཡ། མཚམས་མཚམས་ལ་སྐད་ཡིག་གཉིས་ཟེར་ཡ་གི་ཡིག་དེ་ཡིག་གཟུགས་ཀྱི་བསྡུས་མིང་ཅིག་ནི། སྐད་ཡིག་དང་ཡིག་གཟུགས་གཉིས་ཞེས་པའི་མིང་དེ་ཚུར་བསྡུས་ཡོང་དུས། ཨ་ནི་སྐད་ཡིག་གཉིས་ཟེར་ནས་ལབ་ཡོང་ཡ། དེ་ལབ་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་ཡིག་དེ་ཡིག་གཟུགས་མིག་ཤེས་ཀྱི་གཟུང་བྱ་ཅིག་ལ་གོ་དགོས་ཀྱི་ཡོད་པ། འོ་དེ་བྱས་ནས་ད་ཉན་པའི་སྐབས་སུ་སྐབས་དོན་ཤེས་ནས་ཉན་དགོས་ཡ་འདྲ་བ་ཅིག་འོ་དེ་འདྲའི་ཆགས་ཀྱི་མེད་འགྲོ་བསམ། འོ་དེ་ཡིག་ཕྲེང་མཐའ་མ་དེ་རེད། སྐད་ཡིག་གཉིས་ཟེར་ཡ་དང་སྐད་དང་ཡི་གེ་གཉིས་ཟེར་ཡ་གི་ཡིག་དང་ཡི་གེ་དེ་སྐབས་དོན་གྱི་མཚམས་མཚམས་ལ་ཡི་གེ་རང་ལ་གོ་ཡོང་ཡ། དེ་ཡིན་ན་སྒྲ་ལ་གོ་དགོས་ཡ། མཚམས་མཚམས་ལ་ཡིག་གཟུགས་ཀྱི་མིང་ལ་བསྡུས་ནས་ལབ་ཡོང་ཡ། འོ་དེ་ཡིན་དུས་དེ་ལ་སྐབས་དོན་གྱི་གོ་བ་འདྲ་བོ་གཉིས་འདུག་ཟེར་ནས་ཞུ་བ་ཡིན་ན། ཁ་གསལ་འགྲོ་ཡ་ལ་ཁྱད་པར་ཡོད་ན་བསམ་སོང་།